ཀུན་མཁྱེན་རང་བྱུང་རྡོ་རྗེའི་ཞལ་སྔ་ནས། གནས་24འི་གཙོ་བོ་ཙཱ་རི་ཏྲ་བཅོམ་ལྡན་བདེ་མཆོག་གི་ཕོ་བྲང་དེ་དད་པས་བསྐོར་བ་བྱེད་པ་རྣམས་ཕྱི་མ་བདེ་ཆེན་ཞིང་ཁམས་སུ་འོད་དཔག་མེད་ཀྱི་སྤྱན་སྔར་སྐྱེ། ཞེས་དང་། དཔལ་ཆོས་གྲགས་རྒྱ་མཚོའི་ཞལ་སྔ་ནས། དེ་ནི་དཀྱིལ་འཁོར་ཆེན་པོ་ཉིད་སྐལ་ལྡན་རྣམས་ཀྱིས་དངོས་སུ་མཇལ། བསྐལ་པ་འབྲིང་དང་ཐ་མ་ལ་ལྷ་སྐུ་ཕྱག་མཚན་ཡིག་འབྲུ་དང་མཆོད་རྟེན་དུར་ཁྲོད་ལ་སོགས་པ་གསལ་དང་མི་གསལ་ཚུལ་དུ་མཇལ། གནས་དེ་བསྐོར་བར་བརྩམས་ནས་ནི་གོམ་པ་གཅིག་ཙམ་བོར་བས་ཀྱང་གྲིབ་དག་བར་ཆད་སེལ་བ་དང་དངོས་གྲུབ་འབྱུང་བར་ངེས་པས་ན། དད་པ་དམ་ཚིག་དང་ལྡན་པས་ལོག་ལྟ་སྤངས་ནས་ཚུལ་བཞིན་དུ་གནས་ཀུན་བསྐོར་བ་བྱས་པ་ན། ནད་གདོན་སྡིག་སྒྲིབ་བར་ཆད་སོགས་མི་མཐུན་ཕྱོགས་ཀུན་ཞི་བ་དང་། བསམ་དོན་འགྲུབ་ཅིང་ཚེ་དང་ནོར། བསོད་ནམས་བདེ་ལེགས་རྒྱས་པར་འགྱུར་རོ། སྣོད་བཅུད་དབང་དུ་འདུ་བ་དང་དགྲ་བགེགས་ཐམས་ཅད་ཚར་གཅོད་ཅིང་། ཐུན་མོང་དངོས་གྲུབ་ཕལ་ཆེར་འགྲུབ། རིམ་གྱིས་མཆོག་གི་དངོས་གྲུབ་ཐོབ། ཅེས་སོགས་གསུངས་སོ། འཛམ་གླིང་འཛིན་མའི་ཏོག་ཏུ་རབ་བརྗིད་པའི། བྷོ་ཊའི་རྒྱན་མཆོག་གནས་ཆེན་ཙཱ་རི་ཏྲའི། ངོ་མཚར་བཀོད་པ་ཅུང་ཟད་གླེང་བ་འདི།